མ་མ་ཡག་གི་རེད་བསམ་གྱི་འདུག་ད་དེ་ཚོ་སོ་སོ་གི་བསམ་ཚུལ་འདྲ་བོ་རེད། སྤྱིར་བཏང་གང་ལྟར་ཆུང་དུས་ནས་གང་ལྟར་ཕ་མ་དང་ཁ་མ་བྲལ་ནས་ཨ་ནི་སོ་སོ་གི་ད་ནང་ལ་ཉར་ནས་ཨ་ནི་ག་ཚོད་ན་དེ་འདྲ་བའི་གསོ་སྐྱོང་བྱེད་ཐུབ་པ་ཡིན་ན་ཧ་ཅང་གི་ད་མ་འོངས་པ་དགེ་མཚན་ཆེ་བོ་ཅིག་ཡོད་ས་རེད། ཕ་མ་དང་མ་བུ་གི་བརྩེ་སེམས་སླེབས་ཡ་ལ་སོགས་པ་དང་ད་གང་ཅི་ཅིག་འོ་དེ་ཚོའི་ཐོག་ལ། འོ་དེ་འདྲ་རེད། ད་ཡིན་ནའང་ད་བུ་བཅོལ་ཁང་ལ་བསྐྱལ་བ་ཡིན་པ་ན་བུ་བཅོལ་ཁང་དེ་ག་འདྲ་ཅིག་ཡིན་གྱི་ཡོད་ས་རེད། དེ་ཚོ་བརྟག་དཔྱད་བྱས་ཏེ་དཔེ་མི་སྲིད་གལ་ཆེ་བོ་རེད་མ་གཏོགས་བུ་བཅོལ་ཁང་ཅིག་འདུག་ལབ་པ་ལ་ལམ་སང་སྤུ་གུ་དེ་བསྐྱལ་བཞག་ནས་ལོ་གཅིག་གཉིས་གསུམ་ནས་ལམ་སང་བསྐྱལ་བཞག་པ་ཡིན་ན་ཨ་ནི་བུ་བཅོལ་ཁང་ལ་ག་རེ་ག་རེ་བྱེད་ཀྱི་ཡོད་མེད་ནི་ཕ་མ་དེ་ཚོ་མཐོང་གི་ཡོད་མ་རེད། ཨ་ནི་སྤུ་གུ་ནི་སྤུ་གུ་ཆུང་ཆུང་རེད། མནོ་ཤེས་ཀྱི་ཡོད་མ་རེད། གང་ཀུ་ཅི་ཧ་གོ་ཡོད་མ་རེད། འོ་དེ་འདྲ་སོང་ཙང་ད་དེ་ཚོ་ལ་དཔེ་མི་སྲིད་བརྟག་དཔྱད་བྱེད་གལ་ཆེ་བོ་ཡིན་ས་རེད། འོ་དེ་འདྲ་རེད། ད་ནི་ག་གཙོ་བོ་འགྲོ་བ་ད་ཅིག་ད་སོ་སོ་གི་མི་རིགས་ཀྱི་སྐད་རིགས་དེ་ད་ཡིན་པ་ལབ་གི་ར་ལབ་གི་གལ་ཆེ་བོ་རེད། གང་ཟེར་ན་ང་རང་ཚོ་གི་མི་རིགས་ལབ་དེ་ཁོ་སྐད་ཡི་ཐོག་ནས་སྐད་རིགས་ཐོག་ནས་ཞོག་ཡ་རེད་མ་གཏོགས་གཞན་མི་རིགས་ཟེར་དེ་ཞོག་ཡ་ཅིག་ཡོད་མ་རེད། དེ་རིང་ཁ་སང་འཛམ་བུ་གླིང་ནང་ལོགས་ལ་མི་མང་པོ་ཅིག་གིས་ཨ་ནི་ཁྱེད་རང་མི་རིགས་ག་རེ་རེད། ང་མི་རིགས་འདི་དང་འདི་ཡིན་ལབ་གི་ཡོད་རེད། དེ་ཡིན་ན་སྐད་དེ་ནི་ཁ་ཁ་རྒྱབ་བསྡད་ཀྱི་ཡོད་རེད། ཨ་ནི་དེའི་མི་རིགས་དེ་ལ་ཡི་གེ་ཡོད་ལབ་ན་ཡི་གེ་ནི་ཡོད་མ་རེད། དེ་ན་ང་རང་ཚོ་མི་རིགས་དེ་དེ་འདྲ་ཡོད་མ་རེད། སྐད་ནི་ཡོད་རེད། ཡི་གེ་ནི་ཡོད་རེད། འོ་དེ་འདྲ་སོང་ཙང་ད་རང་མི་རིགས་ཀྱི་སྐད་དེ་གང་ཅི་ཐོག་མ་ལབ་ཀྱི་ཡོད་ན། ཨ་ནི་གཉིས་པ་འདྲ་བོ་ཅིག་ཡིན་པ་ཡིན་ན་ད་སྐད་རིགས་ག་རེ་ལབ་ཀྱི་ཡིན་པ་ཡིན་ན། གང་ཞེ་ན་རྒྱ་སྐད་ལབ་ཀྱི་ཡིན་ན་འདྲ། དབྱིན་སྐད་ལབ་ཀྱི་ཡིན་ན་འདྲ། འོ་ད་དེ་ལབ་ཀྱི་ཡིན་ན་ཆུང་དུས་ནས་བྱས་ནས་གང་ལྟར་བསླབ་ནས། དབྱིན་ཇི་ཅིག་ཡིན་ན་ABCD བས་ཁོ་རང་ལོ་དང་པོ་གཉིས་པ་གསུམ་པ་དེ་ཚོ་བསླབ་ནས་ར། འདི་འདྲ་རེད། དེ་ནས་ཡར་སྤུ་གུ་དེ་ལོ་ད་བཞི་པ་ལྔ་པ་དེ་ཚོ་ལས་ད་ཁ་གཏད་ཚེ་སྐྲག་ཡི་སྐྲག་ཐུབ་ཀྱི་ཡོད་རེད། ད་དེ་དེ་སྐྲག་པའི་སྐབས་ལ་ཨ་ནི་བེབ་ད་བཞི་པ་ལྔ་པ་ལ་ན་ཨོ་ཙི་མང་པོ་སྐྲག་གི་ད་ཁ་ཡག་པོ་སྐྲག་ཐུབ་ཀྱི་རེད། ད་དེ་དེ་སྐབས་ལ་ད་བེབ་ད་ཁ་ཤས་ད་བེབ་སྤུ་གུ་ཁ་ཤས་ད་བཞི་པ་ལྔ་པ་དེ་ཚོ་སླེབས་པའི་སྐབས་ལ་ད་མི་རྒན་པ་ནང་བཞིན་སྐད་ཆ་བཤད་ཐུབ་ཀྱི་འདི་འདྲ་འདུག་ཨ། ད་དེ་དུས་སྐབས་ལ་ད་ག་རེ་བྱེད་དགོས་རེད་ལབ་ན། དེ་རང་མི་རིགས་ཀྱི་སྐད་རྒྱབ་པ་ཡིན་ན་མི་རིགས་སྐད་དེ་གཙང་མ་བྱས་ནས་རྒྱབ། དེ་དང་མཉམ་དུ་ཡང་སྐབས་རེ་དབྱིན་ཇི་ཡིན་ན་རེད། རྒྱ་སྐད་ཡིན་ན་རེད། དེ་གཙང་མ་བྱས་ནས་ལབ། འོ་ད་གང་ལྟར་འོ་དེ་ནི་སྤུ་གུ་དེ་ལ་ད་གང་ལྟར་སྐད་རིགས་གཉིས་ཕྱུག་པོ་བཟོ་དགོས་ན་རེད། གསུམ་ཕྱུག་པོ་བཟོ་དགོས་ན་དེ་ཆགས་འགྲོ་གི་རེད། འོ་དེ་འདྲ་རེད། ད་གཅིག་ནི་ད་ཡང་ཕ་མ་ཁ་ཤས་བསམ་བློ་འོང་དགོས་ར། ངའི་སྤུ་གུ་དེ་མ་འོངས་པ་དཔེ་མི་སྲིད་ད་རིག་གནས་ནང་ལོགས་རིག་གནས་ལྔ་ལ་སོགས་པ་དཔེར་ན་སྨན་པ་འདྲ་བོ་བྱས་ན་སྨན་པ་མཁས་པ་བྱེད་དགོས་འདུག་བསམ་པ་ཡིན་ན་འདྲ། ཡང་ན་སྙན་ངག་ཡིན་ན་སྙན་ངག་མཁས་པ། ཡང་ན་ཚོང་ལས་ཡིན་ན་ཚོང་ལས་སྡེ་ཚན་ལ་མཁས་པ་བྱེད་དགོས་འདུག་ཡང་མིན་ན་སོ་སོ་ང་རང་སྤུ་གུ་དེ་མ་འོངས་པ་ད་ལ་ད་བླ་མ་གྲྭ་པ་ཟེར་དགོས་རེད། དེ་འདྲས་བྱས་ནས་གང་ལྟར་འོ་དེ་ནང་ཆོས་ལ་མཁས་པ་ཅིག་དགོས་ཀྱི་འདུག་བསམ་པ་ཡིན་ན། དེ་ནི་ད་ལོ་དང་པོ་གཉིས་པ་གསུམ་པ་ནས་ད་དེ་དང་དེ་གི་རིག་གཞུང་དེ་ཚོ་གི་ཐ་སྙད་དེ་ཚོ་དཔེ་མི་སྲིད་སློབ་ཡ་གལ་ཆེའོ། ལྷག་པར་དུ་ཨ་ནི་སྤུ་གུ་སྐྱེས་པ་རང་ང་རང་ཚོ་ད་ནང་པ་སངས་རྒྱས་པ་ཅིག་རེད། སྤུ་གུ་སྐྱེས་པ་རང་ལམ་སང་ཁོ་རང་ཅིག་སངས་རྒྱས་ཀྱི་གསུང་དེ་ཚོ་དཔེ་མི་སྲིད་རྩ་ཆེན་པོ་རེད། གང་གསུང་མི་བརྗེད་བདེན་པའི་བྱིན་རླབས་ཡོད་རེད། འདི་ཚོའི་གསུང་དེ་ཚོ་ཕ་མ་ཡི་ཕར་ཁ་གྲག་ཡ་ལ་སོགས་པ་དེ་འདྲ་དང་། ཨ་ནི་སངས་རྒྱས་ཀྱི་ད་ཅིག་སྐུ་པར་དང་དེ་ཚོ་ཕར་སྤུ་གུ་ལ་བསྟན་ཡ་ལ་སོགས་པ་དང་། འོ་དེ་འདྲ་རེད། དེ་མ་ཤེས་ན་ཨ་ནི་སྤུ་གུ་ལ་རི་མོ་འདྲ་མི་འདྲ་བྲིས་དུ་འཇུག་ཡ་ལ་སོགས་པ་དང་། ཨ་ནི་རི་མོ་འདྲ་མི་འདྲ་བསྟན་ཡ་ལ་སོགས་པ་དེ་འདྲ་དང་། འོ་ད་གཙོ་བོ་འདྲ་བོ་སྤུ་གུ་ལ་ཚོན་མདོག་རིགས་དེ་ཚོ་མང་ཙམ་བསྟན་དགོས་རེད། ཚོན་མདོག་རིགས་དེ་ཚོ་ད་ཡར་མར་བསྟན་ནས་གང་ལྟར་འོ་དེ་འདྲ། འོ་དེ་འདྲ་བྱས་ན་ད་དེ་ཚོ་རོབ་ཙམ་རོབ་ཙམ་འདྲ་བོ་རེད། ད་གང་ཅི་ཐབས་ལམ་མང་པོ་ཡོད་རེད། དེ་ཡིན་ནའང་ད་ངས་འདི་གཙོ་བོ་ག་རེ་ཞུ་དགོས་རེད་ལབ་ན། ཕ་མ་རྣམ་པས་ད་གང་ཅི་སྤུ་གུ་ལོ་ཆུང་ཆུང་ལོ་དང་པོ་གཉིས་པ་གསུམ་པ་ནས་ནི་སློབ་ཁྲིད་བྱེད་དགོས་འདུག་ར། སློབ་ཁྲིད་ག་འདྲ་བྱེད་དགོས་རེད་ལབ་ན། དེ་ནི་ཚིག་ལས་ལ་ལས་ལ་དེ་ཚོ་གང་ལྟར་ཚིག་འཇམ་པོ་རིགས། འོ་ད་དེ་ཚོ་ཕར་སྤུ་གུ་རྣ་ཅོག་ནང་ལ་བླུགས་ཤོག་མང་ཙམ་དགོས་ར། ཉི་མ་རེ་ཚིག་ལྔ་དྲུག་དེ་འདྲ་བླུགས་ཤོག་བླུགས་བཞག་པ་ཡིན་ན་གང་ཅི་ཕར་སོ་སོ་གིས་དེ་འདྲའི་སྐད་ཆ་བཤད་བཞག་ན་མ་འོངས་པ་སྤུ་གུ་དེ་ཤེས་ཡ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འོ་འདི་འདྲ་འགྲོ་རྗེས་རེད། དེ་ནི་ད་གཉིས་པ་འགྲོ་བ་དེ་ད་མང་པོ་ཞིག་ཡིན། དེ་ན་མང་པོ་ཁྲིད་འགྲོ་གི་འདུག་ད་ར། ད་གཉིས་པ་དེ་ཕྲུ་གུའི་གཤིས་སྤྱོད་ནི་བདེ་སྐྱིད་མང་ཆེ། ད་གཤིས་སྤྱོད་ཟེར་དེ་ཧ་ཅང་གི་གལ་ཆེ་བོ་ཞེ་པོ་ཅིག་འོ་ད་འོ་ད་དེ་ལས་ལྷག་ཙམ་ཞིག་གལ་ཆེ་བོ་ཅིག་མེད་པའི་བཟོ་འདྲ་བོ་ཅིག་རེད་ཤག་ལྷག་པར་དུ་ང་རང་ཚོ་མིའི་འགྲོ་བ་ཡིན་ན་འདྲ། སེམས་ཅན་གང་དང་གང་དང་ཡིན་ནའི་རེད། དེ་ཡིན་ན་མིའི་འགྲོ་བ་ལ་ད་གཤིས་སྤྱོད་དེ་ཡག་པོ་ཅིག་མེད་པ་ཡིན་ན། འོ་ད་མ་འོངས་པ་ལོ་ཡར་ཙམ་སླེབས་པའི་སྐབས་སུ་འོ་ད་དེ་ནི་འཛམ་བུ་གླིང་གི་གཏོར་བཤིག་གཏོང་གི་དེ་འདྲ་ཆགས་ཀྱི་དེ་འདྲ་འདུག་བ། ད་དེ་ག་རེ་ཟེར་ན་གཙོ་བོ་ད་རྨང་གཞི་དེ་གཤིས་སྤྱོད་ཡག་པོ་མེད་པའི་རྒྱུ་མཚན་ལ་བརྟེན་ནས་ཡོང་གི་ར། ད་གཤིས་སྤྱོད་ཡག་པོ་ཡོང་དང་མ་ཡོང་ཟེར་དེ་གཙོ་བོ་འདྲ་བོ་དེ་དེ་ནི་ད་བྱིས་པ་ཆུང་ཆུང་སྐབས་སུ་ད་ཁྱིམ་ཚང་དེ་ལ་རག་ལས་ཏེ། ཁྱིམ་ཚང་དེ་རང་གི་ཕ་མ་དེ་ཚོ་གིས་ད་ཡ་རབས་སྤྱོད་བཟང་བྱེད་ཡ་དེ་ཚོ་དཔེ་མི་སྲིད་གལ་ཆེ་བོ་རེད་འདུག་བ། དཔེར་ན་ལས་ཀྱི་སྒོ་ནས་དེ་ནི་ད་གང་ལབ་རེད། ང་ཚོ་ལས་ཀྱི་སྤྱོད་པ་སྐྱོང་སྟངས་དཔེར་ན་ཅིག་ ཡིན། ང་ཚོ་ནམ་རྒྱུན་ལབ་ཡོད། ཡ་རབས་ཕྱག་དང་ཞེ་ས་ཆེ། མ་རབས་གཉིད་དང་གྲོད་ཁོག་ཆེ་ལབ་ཡོད་བ། འོ་དེ་ད་ཡ་རབས་བྱེད་སྟངས། ལས་ཀྱི་སྒོ་ནས་ཡ་རབས་བྱེད་སྟངས། གུས་ཞབས་བྱེད་ཡ་ལ་སོགས་པ་དང་། ད་གཅིག་གཅིག་ལ་དེ་འདྲའི་གི་ནི་ངག་གི་ཡིན་ན་ད་སྐད་ཆ་སྙན་པོ་བཤད་ཡ་ལ་སོགས་པ་དང་། འོ་དེ་འདྲའི་དེ་ནི་ལྷག་པར་དུ་དཔེར་ན་ཕ་མ་ཁ་ཤས་ཡིན་ན་ནི་ཅིག་སྤུ་གུ་གཅིག་ལ་དེ་འདྲ་དེ་འཁྲུག་པ་རྒྱག་ཡ་ལ་སོགས་པ་དང་དེ་འདྲས་བྱེད་ཀྱི་འདུག་ཕ་མ་དོ། དེ་ཚོ་རྩ་བ་ནས་བྱེད་ཉན་གྱི་རེད་ས། གང་ཡིན་ན་སྤུ་གུ་དེ་ལ་དཔེ་མི་སེམས་ཁམས་ལ་གནས་འགྲོ་ཡ་ལ་བག་ཆགས་ངན་པ་ཞེ་པོ་ཅིག་ཞོག་གི་འདུག་འོ་འདི་རེད། ཨ་ནི་ཁ་ཤས་ཕ་མ་ཁ་ཤས་ནི་སྤུ་གུ་ལ་རྫུན་བཤད་ཀྱི་འདུག་སོ་སོ་རྫུན་བཤད་ན་ཨོ་ཙི་ར། སྤུ་གུ་ལ་རྫུན་བཤད་ནས་རྫུན་བསླབས་ནས་ད་དུང་དཔེ་དེ་འདྲ་བྱེད་ཀྱི་འདུག་འོ་ད་དེ་ཚོ་དཔེ་ནོར་འཁྲུལ་ཆེ་བོ་ར། འོ་ད་དེ་འདྲའི་ལས་ཡ་མ་རེད། ད་གང་ཅི་སྤུ་གུ་ལ་རྫུན་བཤད་ཡ་ཡ་མ་རེད། སྤུ་གུ་ལ་ཨ་ནི་ག་རེ་ཟེར་ན་རྐུ་མ་རྒྱག་ཏུ་འཇུག་ཡ་ཡ་མ་རེད། འོ་ད་གང་ལྟར། ང་རང་ཚོ་ལས་ཀྱི་སྒོ་ནས་དེ་ནི་བསླབ་བྱ་དེ་ཚོ་སྤྲད་ཡ་ལ་སོགས། སྐད་ཆ་འཇམ་པོ་ལབ་ཡ་ལ་སོགས་པ་དང་། ད་ཡིད་ཀྱི་སྒོ་ནས་ཡིན་ན་ཨ་ནི་ཕ་མ་ཁ་ཤས་ཡང་ཅིག་སེམས་ནག་བྱེད་ཡ་ལ་སོགས་པ་དང་། དཔེར་ན་མི་གཞན་དག་གི་སྤུ་གུ་ལ་རྡུང་རྡེག་གཏོང་ཡ་ལ་སོགས་པ་དེ་འདྲ་དང་། ཨ་ནི་ཅིག་ཕར་ཕྱོགས་ལ་ནག་པོ་བྱེད་ཡ་འདྲ་བོ་དེ་ཚོ་ཡང་ཨ་ནི་སྤུ་གུ་ག་རེ་སོ་སོའི་སྤུ་གུ་ཁྲིད་ལ་ཡ་དེ་ག་སོ་སྤུ་གུ་མཉམ་དུ་དེ་འདྲ་བྱེད་ཀྱི་འདུག་ཨ་ནི་སྤུ་གུ་དེ་ང་ཚོ་པགས་སྐྱེད་ལབ་ཡོད་དོ། ད་པགས་སྐྱེད་ལངས་ཀྱི་ར། ཨ་ནི་སྤུ་གུ་དེ་སོ་སོ་གི་ཕ་མ་གིས་དེ་འདྲས་ཀྱི་རྒྱབ་རྩ་བྱེད་ཀྱི་ན་སྤུ་གུ་དེ་སྤོབས་པ་ལངས་ཀྱི་རེད། དེ་ནི་མ་འོངས་པ་སྤུ་གུ་དེ་འཁྲུག་པ་རྒྱག་གི། རྐུ་མ་རྒྱག་གི། ཇག་པ་རྒྱག་གི། དེ་འདྲས་ཆགས་ཀྱི་འདུག་འོ་ད་དེ་ཚོ་ད་མ་ཡོང་ཡ་ག་རེ་ལབ་ན་མང་ཆེ་བ་ཁྱིམ་ཚང་ལ་རག་ལས་རེད་འདུག་དང་པོ་དཔེ་མི་སྲིད་གལ་ཆེ་བོ་རེད་ཤག་ང་རང་ཚོ་ད་ང་ཚོ་འདྲ་བོ་ཡིན་ན་སྤྱི་ཚོགས་ཀྱི་ཉམས་མྱོང་ཞེ་པོ་ཡོད་རེད། དགོན་སྡེ་ཁག་ལ་བལྟས་བསྡད་མྱོང་ཡོད་རེད། དེ་དགོན་སྡེ་ཁག་ལ་དཔེར་ན་བྱིས་པ་ཆུང་ཆུང་དེ་ཚོ་སླེབས་ཀྱི་ཡོད་རེད། ད་ལོ་11 12དེ་ཚོ་ད་དེ་ཚོ་སླེབས་ཡོད་སྐབས་ལ་སྤུ་གུ་ཁ་ཤས་དཔེ་མི་སྲིད་སྤྱོད་པ་ཡག་པོ་དེ་འདྲ། ཁ་ཤས་སྤྱོད་པ་དཔེ་མི་སྲིད་རྩུབ་པོ་དེ་འདྲ། ད་དེ་ཚོ་ལ་ཕར་དུས་ཚོད་ཉམས་ཞིབ་འདྲ་བོ་དང་ཕར་སྐད་ཆ་དྲིས་དེ་ག་ཚོད་སོ་སོ་གི་ཕ་མ་དང་ཁྱིམ་ཚང་དེ་ཚོ་ག་འདྲ་ག་འདྲ་ག་འདྲ་རེད་ཟེར་ཏེ་སྐད་ཆ་དྲིས་དེ་ཨ་ནི་ད་ཁོ་རང་ད་གང་ལྟར་ཁྱིམ་ཚང་དེ་དང་འབྲེལ་བ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་རྒྱུ་ཅིག་ཡོང་གི་འདུག་འོ་དེ་འདྲ་སོང་ཙང་ད་གང་ལྟར་ཕྲུ་གུ་ཡི་གཤིས་རྒྱུད་ཡག་པོ་ཡོང་དང་མ་ཡོང་ཟེར་དེ་ཕ་མ་ལ་རག་ལས་ཏེ། ཕ་མ་ཡ་རབས་སྤྱོད་བཟང་། ཨ་ནི་མི་གཤིས་བཟང་པོ། འོ་ད་དེ་འདྲའི་གི་མི་ཚང་མ་ཆ་འཇོག་བྱེད་ས་ཅིག་ཡོད་པ་ན་སྤུ་གུ་དེ་ཡང་དེ་རང་ཆགས་འོང་གི་རེད། གང་ཡིན་ཟེར་ན་སྤུ་གུ་འདི་གི་ཕ་མ་ལ་དཔེ་མི་སྲིད་ལན་འདེབས་མང་པོ་ཞེ་པོ་བྱེད་ཀྱི་རེད། འོ་དེ་འདྲ་སོང་ཙང་ཨ་ནི་ཕ་མ་གི་ཨ་ནི་ད་ཕ་མ་རྣམས་ཟེར་ན་འདྲ། ཁྱིམ་ཚང་དེ་ཚོ་གི་ད་ནང་ལོགས་ལ་སྤུ་གུ་ལ་ཨ་ནི་ངན་པའི་ཆ་དེ་ཚོ་མ་བསླབ་པར་བཟང་པའི་ཆ་དེ་ཚོ་བསླབས་ནས། ད་འོ་དེ་ནི་ཟ་འདུག་འགྲོ་ཉལ་ག་འདྲ་ཅིག་ན་ར། ཨ་ནི་ཟ་འདུག་འགྲོ་ཉལ་བྱེད་འདུག་ག་འདྲ་ཅིག་ན་དེ་ཚོ་དཔེ་མི་སྲིད་ཡག་པོ་བྱས་བསླབ་ཡ་དེ་ཧ་ཅང་གི་གལ་ཆེ་བོ་ཡིན་ས་རེད། འོ་དེ་རེད། ད་དེ་འདྲ་ཅིག་བསླབ་པ་ཡིན་པ་ཡིན་ན་དེ་འདྲ་གོང་དུ་ཨ་ནི་ག་འདྲ་སོ་སོ་ག་འདྲ་དེ་ནི་ད་སོ་སོ་སློབ་ཁྲིད་དང་ཨ་ནི་དེ་འདྲ་གི་སོ་སོ་གི་གཤིས་རྒྱུད་དེ་ཚོ་སྤུ་གུ་དེ་ཚོ་ཡག་པོ་ཅིག་བསླབ་པ་ན་མ་འོངས་པ་སོ་སོའི་སྤུ་གུ་དེ་ལོ་ཡར་རྩེ་སླེབས་ནས་ཆེན་པོ་ཆགས་ཡོད་ག་སྤྱི་ཚོགས་ནང་ལ་འགྲོ་ཡོད་ན་མི་ཚང་མ་གི་ཆ་འཇོག་བྱེད་ས་ཅིག་མི་ཚང་མ་ཡིད་ཆེས་བྱེད་ས་ཅིག་ཆགས་ཚར་རེད། དེ་ཆགས་ཡོད་སྐབས་སུ་སོ་སོ་ཕ་མ་གཉིས་ལོ་ཨོ་ཙི་ཆེན་པོ་སླེབས་ཚར་རེད་དེ། ད་ཕ་མ་གཉིས་ལ་བསྟོད་བསྔགས་བྱེད་ཀྱི་རེད། དེ་དུས་སྐབས་སྤུ་གུ་དེ་ལ་དཀའ་ངལ་རྩ་བ་ནས་ཡོད་མ་རེད། སྤྱི་ཚོགས་ནང་ལ་ག་པར་འགྲོ་བ་ཡིན་ན་མི་ཚང་མ་ཡིད་ཆེས་བྱེད་ས་དང་ཆ་འཇོག་བྱེད་ས་ཅིག་དང་དེ་འདྲ་ཆགས། དེ་ནང་བཞིན་ཕ་མ་དེ་ལ་ན་སོ་སོ་དཀའ་ངལ་རྩ་བ་ནས་ཡོང་གི་མ་རེད། དེ་མ་གཏོགས་ཆུང་དུས་ནས་སྤུ་གུ་གཅེས་ལང་སྐྱག་ལང་བཏང་གཅེས་ལང་བཏང་། ཨ་ནི་སྤུ་གུ་འཕྲོ་བརླག་བཏང་། ཕ་མ་གིས་ད་བཏང་བྱས་ན་སྙིང་རྗེ་ད་མ་ཤེས་དབང་གིས་དེ་འདྲ་ཆགས་ཀྱི་ཡོད་ར། དེ་ནས་ད་མ་འོངས་པ་སྤྱི་ཚོགས་ནང་ལ་དེ་ནས་སྤུ་གུ་དེ་དཔེ་མི་སྲིད་སྡུག་ཅག་དེ་འདྲ་ཆགས། ད་གང་ལྟར་ཅིག་མ་རབས་བྱེད་པ་བྱེད་མཁན་དེ་འདྲ་ད་རྐུ་མ་རྒྱག་དེ་འདྲ་ཆགས་ཡོད། དེ་ཕ་མ་དེ་སེམས་ཁྲལ་ག་འདྲ་འདུག་དཀོན་མཆོག་གསུམ་དཔེ་དུ་མི་ཚེ་ཁོ་རང་དེ་སྤུ་གུ་དེ་ལ་བསམ་བློ་བཏང་བསྡད་ཀྱི་འདུག་ཁ་ཤས་ཕ་མ་ཁ་ཤས་ཟེར་གྱི་དེ་འདྲ་འདུག་ངས་སྤུ་གུ་དེ་ལས་ཀ་བྱས་ན་བྱས་མ་བྱས་ན་མ་བྱས། སྤུ་གུ་དེ་དེ་འདྲ་གི་ད་ཉེས་རྡུང་རིགས་འདྲ་བོ་དེ་འདྲ་དང་ད་ཅིག་ག་རེ་ད་སྡུག་ཅག་དེ་མ་བྱེད་རོགས་བྱས་ན། གཞན་དག་ག་རེ་བྱས་ན་འགྲིག་ཁོ་ག་རེ་བྱས་ན་འགྲིག་འདུག་དེ་ཁོ་ལས་ཀ་མ་བྱས་ན་འགྲིག་ས་རེད་ཟེར་གྱི་དེ་འདྲའི་ཕ་མ་དེ་འདྲ་ད་འུ་ཐུག་ར། ཤེས་ངོས་ན་བྱས་ན་ད་ལས་ཀ་མ་བྱས་པའི་བསྡད་མཁན་ཅིག་སུ་ཡོད་རེད། ད་ཡིན་ན་ར། ད་འུ་ཐུག་རེད། འོ་དེ་འདྲ་རེད། ད་དེ་ཡང་ནང་བཞིན་གྱི་གཙོ་བོ་འདྲ་བོ་དེ་ཚོ་ག་རེ་བྱས་ནས་ཡོང་གི་རེད། ད་སྤུ་གུ་ཉེས་རྡུང་འཐེན་མཁན་ལ་སོགས་པ་དང་དེ་འདི་ཚོ་ད་མང་པོ་ཅིག་ག་ཟེར་ན་ཅིག་ཁོར་ཡུག་སྤྱི་ཚོགས་ཁོར་ཡུག་རེད། དེ་ཡིན་ན་ཆུང་དུས་ནས་སོ་སོ་གི་ཕ་མ་དེ་ཚོ་གི་བསླབ་བཞག་རྒྱུ་དེ་འདྲ་མང་པོ་ཅིག་གོམས་གཤིས་འཇགས་ནས་ཡོང་གི་འདུག་ཨ། སོ་སོ་གི་ཕ་མ་ཁ་ཤས་ཀྱི་ནང་ལ་ཆང་རག་ཚད་མེད་པ་བཏུང་། དེ་ནས་འཁྲུག་པ་རྒྱག་འོ་ད་དེ་འདྲ་ཅིག་དེ་ཁ་ཤས་ད་དུ་བ་ལ་སོགས་པ་དེ་འདྲ་དང་ཐ་མག་ལ་སོགས་པ་ད་དེ་འདྲའི་ཐ་མག་ཟེར་ན་དུ་བ་དང་གཅིག་པ་ར། འོ་དེ་འདྲ་དང་དེ་འདྲའི་འཐེན་གྱི་རིགས་ལ་སོགས་པ་དང་འོ་ད་དེ་མ་རབས་ཐ་ཤལ་གྱི་སྤྱོད་པ་དེ་མང་པོ་བྱས། དེ་སྤུ་གུ་ཡི་གཤིས་ཀ་ལ་སྦྱར། དེ་མ་འོངས་པ་སྤུ་གུ་དེ་དེ་འདྲ་ཅིག་ཆགས་པའི་རྗེས་ལ་ནི་སོ་སོ་སེམས་ཁྲལ་ཞེ་པོ་ཅིག་ཡོང་སླེབས་བསྡད་ཀྱི་འདུག་འོ་དེ་འདྲ་བྱས་ནས་ད་འོ་འདི་རེད། དེ་ནས་ སྤུ་གུ་ད་ཨོ་ཙི་ད་ལོ་ལྔ་པ་དྲུག་པ་བདུན་པ་བརྒྱད་པ་དེ་ཚོ་སླེབས་པའི་སྐབས་ལ་ཡིན་ན་དེ་ནི་ད་མང་ཆེ་བ་དེ་སློབ་གྲྭ་དང་ད་དེའི་སྐབས་ལ་སློབ་གྲྭ་གི་སྤྱི་ཚོགས་དེ་ཡིས་ད་ཡང་ཁོར་ཡུག་དེ་ལ་བརྟེན་ནས་གོ་ཅིག་མང་ཆེ་བ་ཤུགས་ཆེ་ཅིག་སློབ་གྲྭ་ཁོར་ཡུག་དེ་ལ་བརྟེན་ནས་ཡོང་གི་ཡོད་རེད། ཡིན་ན་ནི་ཕ་མ་ཁ་ཤས་ཀྱིས་ཡང་སྤུ་གུ་ལ་བཟའ་བཏུང་གི་རིགས་ལ་ཡིན་ན་ཟ་དང་དུག་ལོག་གྱོན་ལ་སོགས་པ་དེ་ཚོ་མང་པོ་ཅིག་སྐྱག་ལང་གཏོང་མཁན་མང་པོ་ཞེ་པོ་ཅིག་དང་། སྤྱིར་བཏང་གི་ངན་པོ་ངན་པོ་ཅིག་སྤུ་གུ་ལ་ཟས་ཡིན་ན་ཟས་ངན་པོ་ངན་པོ་དེ་འདྲ་སྤྲད་ན་ག་བ་འགྲིག་གི་མ་རེད་ཉིད། ཡིན་ན་ཡང་དཔེ་ཁ་ཤས་ཀྱིས་ད་དཔེ་ཟས་སྐལ་ཡིན་ན་ནི་ཚད་ལས་བརྒལ་བ་དེ་འདྲ་དཔེ་སྤྲད་ནི་ར། པེ་ཤག་ཡིན་ན་ཚད་ལས་བརྒལ་བ་དེ་འདྲ་སྤུ་གུ་ལ་བཏང་ནི་དཔེ་དེ་ཁོ་རང་ཅིག་དཔེར་ན་ང་ཚོ་གི་གོས་ལོག་རིགས་དེ་ཚོ་ཡིན་ན་ཨ་ནི་ཅིག་ཚོང་རྟགས་ཡོད་ཅོག་གི་གོས་ལོག་དེ་ཚོ་མི་འདུག་སྤུ་གུ་ཁ་ཤས་གོས་ལོག་ཅིག་མི་བྱེད་དོ། དེ་ག་རེ་བྱས་ན་ཕ་མ་ཡིས་འཕྲོ་བརླག་བཏང་ར། ཕ་མ་ལ་རྒྱུ་དཔལ་འབྱོར་ཡོད་ཚོད་ཡོད། རྒྱུ་དཔལ་འབྱོར་ཡོད་ཅོག་དེ་ཁོ་འགྲོ་སོང་གཏོང་ས་དེ་དང་བསླབ་པ་སློབ་གཉེར་བྱེད་ས་དང་སློབ་སྦྱོང་བྱེད་ས་ཤེས་ཡོན་སྡེ་ཚན་དེ་ལ་མ་བཏང་བ་བྱས། ཨ་ནི་གལ་སྲིད་ན་དཔེ་མི་སྲིད་གསེར་དངུལ་རྒྱན་ཆ་ལ་སོགས་པ་དང་གོས་ལོག་རྫིག་པོ་རིགས་གྱོན་ལ་སོགས་ཟ་ཡ་བཏུང་ཡ་དེ་ཚོ་ཚད་མེད་ཀྱང་དཔེ་དཔེ་ཁོ་རང་གི་བག་མེད་ལོངས་སྤྱོད་བྱེད་ཡ་དེ་འདྲའི་ཐོག་ལ་ནི་འགྲོ་སོང་བཏང་ཞོར་སྐབས་སུ་ཨ་ནི་སྤུ་གུ་དེ་ག་འདྲ་བྱེད་ཀྱི་འདུག་ཉི་མ་གཅིག་སྤུ་གུ་ཁོ་རང་རྐང་པ་སྒང་ལ་ལངས་ཡིན་སྐབས་སུ་དེ་ནི་དཀའ་ངལ་ཞེ་པོ་འཕྲད། དེའི་འཕྲད་ཡོད་སྐབས་ལ་ཨ་ནི་ཕ་མ་དེ་ཇི་ལྟར་ཡོད་མ་རེད། སེམས་ཁྲལ་བྱེད་བསྡད་རེད། སེམས་ཁྲལ་དེ་མི་ཚེ་ཁོ་རང་རྫོགས་པ་མེད་པ་སྤུ་གུ་དེ་ལ་སེམས་ཁྲལ་བྱེད་བསྡད་ཀྱི་འདུག་བ། དེ་སུས་བཟོས་རེད་ཟེར་ན་ཕ་མ་རང་ཉིད་ཀྱིས་བཟོས་རེད། འོ་དེ་འདྲ་སོང་ཙང་ད་ཕ་མ་གི་གང་ལྟར་སློབ་གསོ་སྤྲད་ཡ་ཡིན་ན་འདྲ། སློབ་སྦྱོང་སྤྲད་ཡ་ཡིན་ན་འདྲ། ཕ་མ་གཤིས་བྱེད་ཡག་པོ་བྱས་ཏེ་ཧ་ཅང་གི་གལ་ཆེ་བོ་རེད། ད་དེ་ནས་འོ་ཙི་བྱུང་བ་ན་དེ་ནས་ག་རེ་སློབ་གྲྭ་གི་སློབ་གསོ་དེ་སླེབས་འོང་། ད་སློབ་གྲྭ་སློབ་གསོ་དེ་དེ་ནས་ད་དགེ་རྒན་ལ་རག་ལས་ཏེ་དགེ་རྒན་དང་ནི་སློབ་ཕྲུག་ཕན་ཚུན་ལ་རག་ལས། དེ་ནས་ད་སྤྱི་ཚོགས་ཀྱི་སློབ་གསོ་དེ་སླེབས་འོང་། སྤྱི་ཚོགས་སློབ་གསོ་དེ་ནི་ཡང་སྤྱི་ཚོགས་ལ་རག་ལས། ད་གང་ལྟར་དེ་གཉིས་ཀྱི་རྨང་གཞི་འདྲ་བོ་དེ་ག་བ་རེད་ལབ་ན་ད་གང་ཅི་སོ་སོ་གི་ཁྱིམ་ཚང་སློབ་གསོ་དེ་ལ་ཐུག་བསྡད་འདུག་འོ་འདི་འདྲ་སོང་ཙང་ད་ཁྱིམ་ཚང་སློབ་གསོ་དེ་ཧ་ཅང་གལ་ཆེ་བོ་ཞེ་པོ་ཅིག་རེད་ཤག་ཁྱེད་རང་ཚོ་ད་དེ་འདྲའི་གི་ཁྱིམ་ཚང་སློབ་གསོ་དེ་ཚོ་གལ་ཆེ་བོ་ཡིན་པ་དེ་ཚོ་ད་དེ་རིང་ཁ་སང་ཕྱི་ཟླ་གི་ད་ཕྱི་རྒྱལ་ཁག་ཡིན་ད་ཅིག་ཡིན་ན་སློབ་གསོ་སྤྲད་ཀྱི་ཡིན་ན་འདྲ། ད་ང་རང་ཚོ་གི་ཕྱོགས་ཀྱི་དེ་ནི་བོད་ཀྱི་ནང་བསྟན་ཟེར་བ་རེད། ད་གང་ཅི་དེ་འདྲའི་མཁས་པ་རྣམ་པ་ཡི་སློབ་གསོ་སྤྲད་ཀྱི་ཡིན་པ་ཡིན་ན་འདྲ། དེ་འདྲའི་གི་ད་དེབ་འདྲ་བོ་དང་དེ་ཚོ་མང་པོ་ལྟ་ཡ་རེད། འོ་དེ་ཚོ་ལ་ཕ་མ་རྣམ་པས་ལྟ་ཐུབ་ན་ཡག་པོ་ཡ་རེད། དཔེར་ན་ང་རང་ཚོ་ཅིག་ད་བོད་ཀྱི་ནང་བསྟན་གྱི་ཅིག་གང་ཟེར་རེད། སོ་སོ་གི་ཡི་གེ་ཀློག་ཐུབ་མཁན་འདྲ་བོ་ཅིག་ཡིན་པ་ཡིན་ན་དེ་ནི་ཅིག་ས་སྐྱ་ལེགས་བཤད་འདྲ་བོ་དེ་ཚོ་དང་ཨ་ནི་ཅིག་ཁ་ཆེ་ཕ་ལུའི་བསླབ་བྱ་འདྲ་བོ་དང་ཨ་ནི་ད་ལྟ་ཀུང་ཙི། ད་ཀུང་ཙི་ལབ་དེ་སྤྱིར་བཏང་གི་རྒྱ་ནག་དེ་ཅིག་ར་སློབ་གསོ་ཅིག་འདྲ་བ་ཡིན་ན་འདི་ནང་ལོགས་ལ་ཡ་རབས་སྤྱོད་བཟང་བྱེད་སྟངས་ཚོ་དཔེ་ཡག་པོ་དེ་འདྲ་འདུག་བ། ཀུང་ཙི་སློབ་མའི་བསླབ་བྱ་ལབ་དེ། ད་འདི་ནང་བཞིན་གྱི་ཨ་ནི་གུང་ཐང་བསྟན་པའི་སྒྲོན་མེ་གི་དེ་འདྲ་ཡི་ཆོས་བཞིན་གྱི་བསྟན་བཅོས་ལ་སོགས་པ་མཛད་འགྲོ་ན་འོ་ད་མང་པོ་ཡོད་རེད། དེ་ཚོ་སློབ་གསོ་འདི་ནང་བཞིན་གྱི་འཇུ་མི་ཕམ་གྱི་ཨ་ནི་གང་ལྟར་རྒྱལ་བ་ལུགས་ཀྱི་བསྟན་བཅོས་ཟེར་འགྲོ། འོ་ད་དེ་ཚོ་གི་སློབ་གསོ་འདྲ་བོ་དེ་ཚོ་ལ་ཨ་ནི་ལྟ་ཐུབ་པ་ཡིན་ན་ཡག་པོ་ཡོད་རེད། ད་དེ་འདྲ་ལྟ་ནི་ཨ་ནི་སྤུ་གུ་དེ་ཚོ་ལ་ཕར་བསླབ་བསླབ་པ་ཡིན་ན་དེ་ནི་ཅིག་ལམ་སང་ད་སྤུ་གུ་ཡི་ཤེས་དང་དེ་འདྲའི་ཅིག་ཡོང་གི་མ་རེད། དེ་ཅིག་གོང་དུ་ཞུས་པ་ནང་བཞིན་གང་ཅི་སྤུ་གུ་དེ་བག་ཆགས་བཟང་པོ་ཞིག་ཞོག་གི་རེད། བག་ཆགས་དེ་བཟང་ཡིན་ཙང་དེའི་ནམ་ཞིག་ན་བག་ཆགས་དེ་མངོན་དུ་གྱུར་ཡས་རེད། འོ་འདི་འདྲ་རེད། འོ་འདི་འདྲ་སོང་ཙང་དེ་ཚོའི་ཐོག་ལ་ཨ་ནི་ཤུགས་རྒྱག་གལ་དེ་ཧ་ཅང་གལ་ཆེ་བོ་ཡིན་ས་རེད་ཟེར་བ་ཞུ་ཡ་ཡིན། ད་དེ་ནི་མང་པོ་ཅིག་འཕྲོས་འགྲོ་གི་འདུག་ཨ་ནི་ད་དེ་འདྲ་འདྲ་བོ་ཅིག་ཡིན། ད་ཡིན་ན་ཅིག་ཕར་མང་པོ་ཅིག་འཕྲོས་འགྲོ་ན་འཕྲོས་འགྲོ་གི་འདུག་གཙོ་བོ་དེ་ད་གང་ལྟར། ཕ་མ་རྣམ་པས་སོ་སོ་ཨ་ནི་ཅིག་ཕ་མ་ཙམ་ཡིན་བསམ་པའི་བསམ་བློ་ནི་མ་ཡིན་པ་ཅིག་སོ་སོ་དགེ་རྒན་ཡང་ཡིན་བསམ་པའི་བསམ་བློ་དེ་འཁྱེར་ཡ་དེ་ཧ་ཅང་གལ་ཆེ་བོ་ཅིག་བྱས། ཨ་ནི་སྤུ་གུ་རང་གི་སྤུ་གུ་དེ་ལ་གཤིས་རྒྱུད་ཡག་པོ་ཅིག་ལོས་ཡ་དྲན་གང་བྱས། ང་ཚོ་གི་གཤིས་རྒྱུད་ལབ་དེ་དང་སྤྱིར་བཏང་གཤིས་ཀ་ལབ་དེ་ད་ཁོ་རང་གི་ངོ་བོ་འདྲ་བོ་དེ་རེད། ད་ངོ་བོ་ནི་མིའི་ངོ་བོ་དེ་མིའི་ངོ་བོ་དེ་ད་ཡག་པོ་ཅིག་བཟོ་བས་ད་དེ་ཤེས་གསལ་དེ་དེ་ང་ཚོ་ད་ལུས་ངག་སྤྱིར་བཏང་ལུས་ངག་གི་བྱེད་པ་ལུས་ངག་ཡིད་གསུམ་བྱེད་པ་ལ་དེའི་ནང་ལོགས་ད་ལུས་དང་ངག་གི་བྱེད་པ་དེ་གཙོ་བོ་འདྲ་བོ་བྱས་དེའི་ནང་ལོགས་སླེབས་ཡ། འོ་ད་འདི་ཚོ་ག་ནི་ཕ་མ་རྣམ་པས་བསླབ་ཡ་དེ་ཧ་ཅང་གལ་ཆེ་བོ་རེད་ཤག་ཟེར་འོ་འདི་འདྲ་འདྲ་བོ་ཞུ་ཡ་ཡིན། ད་དེ་ནི་ངས་སྐད་ཆ་བཤད་པ་དེ་ལ་ད་དེ་ནི་མ་ཆོ་དང་ཆོ་མེད་རྒྱུ་འདྲ་བོ་ཅིག་འདུག་ཚོད་མང་པོ་འཕྲོས་འགྲོ་གི་འདུག་ཅེས་དོན་ཅི་བྱས་ན་ད་ཉུང་ཉུང་འདྲ་བོ་བཤད་ཡ་ཡིན། དེ་ཡིན་ན་ད་ཁོ་མང་པོ་ཅིག་འཕྲོས་འགྲོ་གི་འདུག་འོ་ནི་ད་རིང་དྲགས་པོ་འགྲོ་བལྟས་ཚེ་རིང་པོ་འགྲོ་ཆགས་སོང་། དེ་ནི་དགོངས་དག་ཞུ་ཡ་ཡིན། ཐུགས་རྗེ་ཆེ།